མོ་བྱས། བསྟན་འཛིན་བདེ་ཆེན། ཚེ་རིང་དཔལ་མོ་དང་དེ་རང་ཚོ་ཚང་མ་གདོང་པ་སྟོན་ཡ། གདོང་པ་སོ་སོའི་གདོང་པ་སྟོན་ཡ། བི་ཌི་ཡོ་འདུག་བ། བི་ཌི་ཡོ་ཨོན་བྱེད་ཡ། སོ་སོའི་གདོང་པ་མ། དབང་འདུས་ཚེ་རིང་སླེབས་ས། བསྟན་འཛིན་བདེ་ཆེན་བྱས། ཚེ་རིང་དཔལ་མོ་བྱས། ཀརྨ་བརྩོན་འགྲུས་མཐར་ཕྱིན་སླེབས་ས་མ་རེད། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་བྱས། ཟླ་སྒྲོན་ཡང་སླེབས་མི་འདུག་ཀརྨ་བརྩོན་འགྲུས་མཐར་ཕྱིན་དང་ཟླ་སྒྲོན་ཡང་སླེབས་མི་འདུག་འོ་ད་ཁྱད་མི་འདུག་སྐར་མ་གཅིག་སྒུག་གི་ཡིན་ད། སྐར་མ་གཅིག་སྐར་མ་གཅིག་ནང་ལ་མ་སླེབས་ས་ན་ང་ཚོ་སློབ་ཚན་འགོ་བཙུགས་གི་ཡིན་ད། བསྟན་འཛིན་ཀུན་གསལ་བྱས། བསྟན་འཛིན་བདེ་ཆེན་རྐུབ་བཀྱག་སྒང་ལ་བསྡད་ཡོད། ཨ་ལས་ཡ་ཡ་ཡ། བསྟན་འཛིན་བདེ་ཆེན་གྱི་གདོང་པ་ཕྱེད་ཀ་མ་གཏོགས་མཐོང་གི་མི་འདུག་ང་ཚོ་གི་གདོང་པ་ཕྱེད་ཀ་མ་གཏོགས་མཐོང་གི་མི་འདུག་ཨོ་འདི་འདྲ་འདྲ། ཨོ་འདི་འདྲ། ཨོ་ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་སླེབས་མ་སོང་ཨ། ད་གལ་མི་འདུག་ཀརྨ་བརྩོན་འགྲུས་མཐར་ཕྱིན་ང་ཚོ་སྒུག་གི་མེད་ད། ང་ཚོ་དུས་ཚོད་ཟིན་ཚར་སོང་ཨ། ད་སློབ་ཚན་འགོ་བཙུགས་གི་ཡིན་ད། དེ་རིང་གི་སློབ་ཚན་ཡག་པོ་བྱས་ནས་ལྟ། སློབ་ཚན་ལ་ཡག་པོ་བྱས་ནས་ལྟ། མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཡ། མཐོང་གི་འདུག་མཐོང་གི་འདུག་ཨོ་ཁེ། ད་ཡག་པོ་བྱས་ནས་ལྟ། དེའི་རྗེས་ལ་ཡང་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་ཡས་བྱེད་བ། ཨོ་ཡ། དང་པོ་ཕྲུ་གུ་སོ་སོ་གི་མ་ཀློག་སྔོན་ལ་རྒན་ལགས་ཀྱིས་ཐེངས་མ་གཅིག་མར་ཀློག་དེའི་རྗེས་ལ་ཕྲུ་གུ་རེ་རེ་བྱས་ནས་ཀློག་བཅུག་གི་ཡིན་ད། ཨོ་ཚང་མ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་དེ་ཁ་པར་ཁ་ཕྱེ་ཨ། ཁ་པར་ཁ་ཕྱེ་ད། ཁ་པར་རང་གི་ཁ་རྒྱབ་བཞག་ཡིན་ས་རེད། དབང་འདུས་ཚེ་རིང་། ཨོ་ཡ། དཔེ་ཡག་པོ། ཡ་ད་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། མདུན། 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 རྒྱབ། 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 གཡས། གཡས། གཡོན། གཡོན། མདུན། མདུན། རྒྱབ། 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 གཡས། གཡས། གཡོན། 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 ཨོ་ད་དེ་མདུན་རྒྱབ་གཡས་གཡོན་ལབ་མཁན་དེ་ཁ་སང་ང་ཚོ་སྦྱངས་ཡིན་པ་དེ་རེད་དེ། གཡས་གཡོན་མདུན་རྒྱབ་ལབ་མཁན་དེ་ཡིན་པ། ཁ་སང་ང་ཚོ་རི་མོ་མཉམ་དུ་སྦྱངས་ཡིན་པ། འོ་འདི་རེད་ད། ད་ཡིན་ད། ང་ཚོའི། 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 མིག་གཉིས། མིག་མིག་གཉིས། མདུན་ལ་ཡོད། མདུན་ལ་ཡོད། ང་ཚོའི་མིག་གཉིས་མདུན་ལ་ཡོད། ང་ཚོའི་མིག་གཉིས་མདུན་ལ་ཡོད། ཨོ་ད་ཡིན་ད། མགོ་ཡི། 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 རྒྱབ་ལ། རྒྱབ་ལ། དཔེ་ཁུག་དཔེ་ཁུག་དཔེ་ཁུག་བཀལ་འདུག་བཀལ་འདུག་བཀལ་འདུག་མགོ་ཡི་རྒྱབ་ལ། མགོ་ཡི་རྒྱབ་ལ། དཔེ་ཁུག་བཀལ་འདུག་དཔེ་ཁུག་བཀལ་འདུག་ལག་པ། ལག་པ། ལག་པ། གཡས་པས། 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 ཡི་གེ་བྲིས། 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 ལག་པ་གཡས་པས། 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 ཡི་གེ་བྲིས། ཡི་གེ་བྲིས། ལག་པ་གཡོན་མར། ལག་པ་གཡོན་མར། ཆུ་ཚོད་བལྟ། ཆུ་ཚོད་བལྟ། ལག་པ་གཡོན་མར། ལག་པ་གཡོན་མར། ཆུ་ཚོད་བལྟ། ཆུ་ཚོད་བལྟ། ཨོ་ཡ། དེ་ཅི་བྱས། ད་དེ་རྒྱབ་ལ་ཡིན་ད། དགོང་མོ། དགོང་མོ། ཉི་མར། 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 ཁ་ཕྱོགས་དུས། ཁ་ཕྱོགས་དུས། མདུན་ནི། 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 ནུབ་དང་། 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 རྒྱབ་ནི་ཤར། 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 གཡས་ནི། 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 བྱང་དང་། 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 གཡོན་ནི། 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 ལྷོ། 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 ང་ཡི། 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 སྡོད་ས། སྡོད་ས། དཀྱིལ་ལ་ཡོད། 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 དགོང་མོ་ཉི་མར། ཉི་མར། ཉི་མར། ཁ་ཕྱོགས་དུས། ཁ་ཕྱོགས་དུས། མདུན་ནི་ནུབ་དང་། མདུན་ནི་ནུབ་དང་། རྒྱབ་ནི་ཤར། རྒྱབ་ནི་ཤར། ནུབ་དང་རྒྱབ་ནི་ཤར། གཡས་ནི་བྱང་དང་། གཡས་ནི་ གཡས་ནི་བྱང་དང་། གཡོན་ནི་ལྷོ། གཡོན་ནི་ལྷོ། ང་ཡི་སྡོད་ས། ང་ཡི་སྡོད་ས། དཀྱིལ་ལ་ཡོད། དཀྱིལ་ལ་དཀྱིལ་ལ་ཡོད། ང་ཡི་སྡོད་ས་དཀྱིལ་ལ་ཡོད། ང་ཡི་སྡོད་ས་དཀྱིལ་ལ་ཡོད། དཀྱིལ་ལ་ཡོད། ཨོ་ཡ། ད་དང་པོ་འདི་ཡིན་ད། དེ་ང་ཚོ་འདི། ང་ཡི་འདི་ད་ང་ཚོའི་མིག་གཉིས་མདུན་ལ་ཡོད། ང་ཚོའི་མིག་གཉིས་མདུན་ལ། དེ་ཏེས་གོ་ཨ། ང་ཚོའི་མིག་གཉིས་མདུན་ལ་ཡོད་ལབ་ན་དོན་དག་གོ་ཚོད་སོང་། སུས་གོ་ཚོད་སོང་ཡ། ཡ་ག་ལབ་རེད། ང་ཚོའི་མིག་གཉིས་མདུན་ལ་ཡོད་ལབ་ན། བསྟན་འཛིན་ཀུན་གསལ་ག་ལབ་རེད། ང་ཚོའི་མིག་གཉིས་མདུན་ལ་ཡོད་ལབ་ན། ང་ཚོ་མིག་མདུན་ལ་ཡོད་ལབ་རེད། མིག་རྒྱབ་ལ་ཡོད་མ་རེད། མདུན་ལ། དཔེ་ཡག་པོ་ད་ག་རང་རེད། ང་ཚོ་གི་མིག་གཉིས། ང་ཚོ་ཚང་མ་ལ་མིག་གཉིས་གཉིས་ཡོད་རེད་བ། འོ་མིག་གཉིས་ག་བ་ཡོད་རེད། གཡས་ལ་ཡོད་རེད། གཡོན་ལ་ཡོད་རེད། རྒྱབ་ལ་ཡོད་རེད། མདུན་ལ་ཡོད་རེད། ག་བ་ཡོད་རེད། མདུན་ལ་ཡོད་རེད། ང་ཚོའི་མིག་གཉིས་མདུན་ལ་ཡོད། སྒོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་ལབ་ན་སུས་གོ་དོན་དག་གོ་ཚོད་སོང་ཡ། སྒོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་སྒོ་ལབ་ན་ང་ཚོ་སྒོ་ཡོད་བ། ཁང་པ་ཚང་མ་ལ་སྒོ་ཡོད་རེད་བ། ཌོར། སྒོ་ཡི་རྒྱབ་ལ་དཔེ་ཁུག་དཔེ་ཁུག་ལབ་ན་ག་རེ། ང་ཚོ་དེབ་བླུག་ས། དེབ་བླུག་ས་གི་ཇོ་ལ་འདུག་བ། སི་ཀུལ་བེག་དཔེ་ཁུག་བཀལ་འདུག་ལབ་ན་ཡ་བཀལ་བཞག་ཡ་འདུག་བ། ཁང་པ་སྒང་ལ་ཡ་ཐོག་ཁ། གྱང་སྒང་ལ་ང་ཚོ་འདི་འདྲ་བྱས་ནས་བཀལ་བཞག་གི་འདུག་བ། འོ་ད་སྒོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་ལབ་ན་གོ་ཚོད་སོང་། གོ་ཚོད། ཨོ་ང་ཚོ་དེ་སྒོ་འདུག་བ། སྒོ་ཌོར། སྒོ་འདུག་བ། སྒོ་དེ་ཚོའི་རྒྱབ་ལོགས་ལ། སྒོ་ཡི་རྒྱབ་ལོགས་ལ་ཅ་ལག་སྐྱེལ་གྱི་རེད་བ། སྒོ་ཡི་རྒྱབ་ལོགས་ལ་ང་ཚོ་ཅ་ལག་སྐྱེལ་གྱི་རེད་བ། ཨོ་སྒོ་དེ་ཚོའི་རྒྱབ་ལོགས་ལ་ཇོ་ལ་བཀལ་ཡོད་རེད། དཔེ་ཁུག་དཔེ་ཁུག་ལབ་ན་སི་ཀུལ་བེག་སི་ཀུལ་བེག་ག་བ་བཀལ་ཡོད་རེད། སྒོ་ཡི་རྒྱབ་ལོགས། Behind the door. སྒོ་ཡི་རྒྱབ་ལོགས་ལ་དཔེ་ཁུག་བཀལ་བཞག་ཡོད་རེད། དཔེ་ཁུག་བཀལ་འདུག་ལག་པ་གཡས་པས་ཡི་གེ་བྲིས་ལབ་ན་སུས་གོ་ཚོད་སོང་། ལག་པ་གཡས་པས་ཡི་གེ་བྲིས། ཡ་རིག་འཛིན་སྒྲོལ་མ། ལག་པ་གཡས་པས་ཡི་གེ་བྲིས་ལབ་ན་ག་ལབ་རེད། ལག་པ་འདུག་བ། ལག་པ་གཡས་པའི་ལག་པ་རའིཊ་ལབ་ཀྱི་ར། ལག་པ་གཡས་ཡི་གེ་བྲིས། ཡི་གེ་བྲིས་ལབ་ནས། ཨོ། ད་རང་ལག་པ་གཡས་པས། ང་ཚོ་ནམ་རྒྱུན་ནས་ཡི་གེ་བྲིས་ཀྱི་རེད་བ། ཡི་གེ་བྲིས་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ནས་ནང་ལས་བྲིས་ཀྱི་རེད་བ། ནང་ལས་ག་རེ་གི་ལག་པ་གཡོན་མ་གིས་བྲིས་ཀྱི་ཡོད། ལག་པ་གཡས་པ་གིས་བྲིས་ཀྱི་རེད། གཡས་པ། ཨོ་ད་རང་རེད། ལག་པ་གཡས་པ་གིས་ག་རེ་བྲིས་ཀྱི་རེད། ཡི་གེ་བྲིས་ཀྱི་རེད། ལག་པ་གཡོན་མ་གིས་ཡི་གེ་བྲིས་མཁན་ཁ་ཤས་ཁ་ཤས་ཡོད་མ་རེད། ཡོད་རེད། མང་ཆེ་བ་ག་རེ་ལག་པ་གཡས་པ་གིས་བྲིས་ཀྱི་རེད་བ། ལག་པ་གཡས་པ་གིས་ཡི་གེ་བྲིས་ཀྱི་རེད། ལག་པ་གཡོན་མར་ཆུ་ཚོད་བཏགས། ལག་པ་གཡོན་མར་ཆུ་ཚོད་བཏགས་ལབ་ན་ག་ལབ་རེད། ལག་པ་གཡོན་མར་ཆུ་ཚོད་བཏགས། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ལག་པ་གཡོན་མར་ཆུ་ཚོད་བཏགས་ལབ་ན་ཀརྨ་བརྩོན་འགྲུས་མཐར་ཕྱིན་ག་ལབ་རེད། ལག་པ་གཡོན་མ་ལ་ཆུ་ཚོད་ག་ཚོད་རེད་འདུག་ད། ཆུ་ཚོད་བཏགས་བཏགས་ལབ་དུས་ང་ཚོ་ཆུ་ཚོད་བཏགས་ཀྱི་འདུག་བ། ཁ་ཤས་ཀྱིས་འདི་ལ་ང་ཚོ་གི་གསེར་དང་འདིར་བཏགས་ཀྱི་འདུག་བ། ཅེན་བཏགས་ཀྱི་འདུག་བ། འདི་ནང་བཞིན་བཏགས་པ་ལབ་ན་ཆུ་ཚོད་བཏགས་པ། ཡང་ང་ཚོ་སྤུ་གུ་ནང་ལོགས་ལ་སུས་ཆུ་ཚོད་བཏགས་ཡོད། ཆུ་ཚོད་བཏགས་མཁན་ཡོད་ཡ། ཆུ་ཚོད་ལག་པ་ལ་ཆུ་ཚོད་ཡོད་མཁན་ཡོད་པས། ང་ཡོད། ཙེ་ལག་པ་སྟོན་དང་། ལག་པ་སྟོན་དང་། སུའི་ལག་པ་ལ་ཆུ་ཚོད་བཏགས་ཡོད། ལག་པ་སྟོན་དང་། དབང་འདུས་ཚེ་རིང་ཆུ་ཚོད་བཏགས་ཡོད། ལག་པ་ལ་ཆུ་ཚོད་བཏགས་ཡོད། མེད། ཨ་ལས་ད་ང་ཚོ་ཚང་མ། ཚེ་རིང་དཔལ་མོ་ལག་པ་ལ་ཆུ་ཚོད་བཏགས་ཡོད་བཏགས་མེད། མེད། ཨ་ལས། ད་ང་ཚོ་ཚང་མ་གཅིག་པ་རེད་འདུག་ཨ། རྒན་ལགས་ཀྱི་ལག་པ་ལ་ཡ་དེ་རིང་འདིར་ཆུ་ཚོད་མེད། ཆུ་ཚོད་མི་འདུག་ཨ། དངོས་གནས་བྱས་ན་ནམ་རྒྱུན་ནས་ང་ཚོ་ཆུ་ཚོད་ག་པར་བཏགས་ཀྱི་རེད། ལག་པ་གཡོན་མ་ལ་བཏགས་ཀྱི་རེད་ད། ཁོ་ཆུ་ཚོད་ left side། ཨོ་ཆུ་ཚོད་ལག་པ་གཡོན་མ་ལ་བཏགས་ཀྱི་རེད། ཨོ་ལག་པ་གཡོན་མ་ལ་ left། ལག་པ་གཡོན་མ་ལ་ག་རེ་བྱས་ནས་གཡས་པ་ལ་ག་རེ་བྱས་ནས་བཏགས་ཀྱི་ཡོད་མ་ལབ་ན། ལག་པ་གཡས་པ་གི་ལས་ཀ་མང་པོ་བྱེད་དགོས་རེད་བ། ཤུགས་ལས་ལས་ཀ་མང་པོ་བྱེད་དགོས་རེད་བ། ཨ་ནི་ཆུ་ཚོད་མཚམས་མཚམས་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་འོ་ཆུ་ཚོད་ལག་པ་གཡོན་མ་ལ་བཏགས་ཀྱི་ཡོད་རེད། ལག་པ་གཡོན་མར་ཆུ་ཚོད་བཏགས། ཡ། ད་འདི་སྐར་མ་གཅིག་བཞག་ཡིན་ད། སྐར་མ་གཅིག་སོ་སོ་ཡག་པོ་བྱས་ནས་ཀློག་ཨ། འདི་བྱས་ནས་སོ་སོ་ཀློག་ཤེས་སོང་ན་ལག་པ་བརྐྱང་ཨ། ཡ། དེ་སོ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 ་ཐེངས་མ་གཅིག་ཀློག་ཨ། སོ་སོ་ཐེངས་མ་གཅིག་ཀློག་ཨ། ཀློག་ཚར་བའི་རྗེས་ལ་ང་ཀློག་བཅུག་གི་ཡིན་ད། ང་ཚོ་མིང་ཆེན་བདུན་ནང་ཡོད། ཀུན་དགའ་རྣམ་རྒྱལ། ཀུན་དགའ་ཚེ་བརྟན། ཡ། ཨོ་ཀུན་དགའ་ཚེ་བརྟན་ད། རང་གི་ཁུ་སིམ་སིམ་ཅིག་ཡག་པོ་བྱས་ནས་ཅིག་ཀློག་ཨ། དེ་ཕྱིར་ཀུན་དགའ་ཚེ་བརྟན་ཀློག་བཅུག་གི་ཡིན་ད། དང་པོ་སྦྱོང་བརྡར་བྱེད་ཡ། ཚང་མ་དེ་པེག་ཊི་སི་བྱེད་ཡ། སྦྱོང་བརྡར་བྱེད་ཡ། ཡག་པོ་བྱས་ནས་ལྟ་ཞིག་དང་པོ། སོ་སོས་ཚང་མ་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་སྦྱོང་བརྡར་བྱེད་ཡ། ཡ། ཀུན་དགའ་ཚེ་བརྟན་གྱི་རྗེས་ལ། ཨོ་རིག་འཛིན་སྒྲོལ་མ་ལག་པ་བརྐྱངས་སོང་། རིག་འཛིན་སྒྲོལ་མ་ཡིན་ད། དང་པོ་གཞན་པ་ཚང་མ་ཡག་པོ་བྱས་ནས་ལྟ། བྲེལ་བ་ཡོད་མ་རེད། ཚང་མ་ལ་ཀློག་ཡའི་གོ་སྐབས་རག་གི་རེད། ག་ནས་བྱེད་དགོས་རེད་ཡ། ཨོ་ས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 ོ་ཀློག་ཨ། སོ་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 ཀློག་ཤིག་ང་ཚོའི་མིག་གཉིས་མདུན་ལ་ཡོད། མགོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་ལག་པ་གཡས་པས་ཡི་གེ་བྲིས། ལག་པ་གཡོན་མར་ཆུ་ཚོད་བཏགས། འོ་དེ་འདྲ་ཅིག་ཀློག་དགོས་རེད་ད། ཀུན་དགའ་ཚེ་བརྟན་གྲ་སྒྲིག་ཡིན་པས། ཀུན་དགའ་ཚེ་བརྟན་གྲ་སྒྲིག་ཡིན་པས། ཡ་ད་ཡིན་ད། ཀུན་དགའ་ཚེ་བརྟན་ག་ལེ་ག་ལེ་ཀློག་ཨ། ཡ་ཡིན་ད། འདི་ནས་ཀློག་ཨ། མདུན། མདུན། རྒྱབ། ཡོད། ཡིན། གཡོན། ད་དེ་ནས་ཡིན་ད། ང་ཚོའི་མིག་ཤེས། མིག་མིག་མིག་གཉིས། ང་ཚོ་མིག་གཉིས་མདུན་ལ་ཡོད། ང་ཚོའི་མིག་གཉིས་མདུན་ལ་ཡོད། ད་དེ་རྗེས་ལ་དེ། མགོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་དཔེ་ཡག་པོ་དེ། ལག་པ་གཡོན་པ་ཡིས། ལག་པ་གཡོན་པ་ཡིས། ཡི་གེ། ཡི་གེ། བྲིས། Good. ལག་པ་གཡས་པས་ཡི་གེ་བྲིས། ད་དེ་ཡིན་ད། ལག་པ་གཡས་མར་ཆུ་ཚོད་བཏགས། དཔེ་ཡག་པོ། ལག་པ་གཡོན་མར་ཆུ་ཚོད་བཏགས། ཡ་ད་དེའི་རྗེས་ལ་རིག་འཛིན། བསྟན་འཛིན་ཀུན་གསལ་ཅིག་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་ཀུན་གསལ་ཡ་གཅིག་ཀློག་ད། མདུན། རྒྱབ། གཡས། གཡོན། ང་ཚོའི་མིག་གཉིས་མདུན་ལ་ཡོད། མགོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག Good. དེ། ལག་པ་གཡས་པ་ཡི་གེ་བྲིས། གཡས་པས། གཡས་པས་ཡི་གེ་བྲིས། ལག་པ་གཡོན་མར་ཆུ་ཚོད་བཏགས། དཔེ་ཡག་པོ། ལག་པ་གཡོན་མར་ཆུ་ཚོད་བཏགས། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཡིན་ད། མདུན་རྒྱབ་གཡས་གཡོན། Good. ང་ཚོའི་མིག་གཉིས་མདུན་ལ་ཡོད། དཔེ་ཡག་པོ། མགོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་ལག་པ་གཡས་པས་ཡི་གེ་བྲིས། ལག་པ་གཡོན་མར་ཆུ་ཚོད་བཏགས། ལག་པ་གཡོན་མར་ཆུ་ཚོད་བཏགས། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་གྲ་སྒྲིག་བྱེད་ཡ། ཡ། ང་ཚོ་ཡི་མིག་གཉིས་མདུན་ལ་ཡོད། མགོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག Good. དེ། ལག་པ་གཡས་པས་ཡི་གེ་བྲིས། Good. དེ། ལག་པ་གཡོན་མར། ལག་པ་གཡོན་མར་ཆུ་ཚོད་བཏགས། དཔེ་ཡག་པོ། ལག་པ་གཡོན་མར་ཆུ་ཚོད་བཏགས། ཡ་ད་དེའི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཤེས་སོང་། ཡག་པོ་ཤེས་སོང་། ཧ། ཡ་ཡ་ད་ཅིག་ཀློག་ཡིན་ད། ཡ་འདི་ནས་ཀློག་ད། མདུན། རྒྱབ། གཡས། གཡོན། Good ད། ཡ་ད་ཀློག་ཨ། མུ་མཐུད་འདི་ནས་ཀློག་ད། ང་ཚོའི་མིག་ང་ཚོའི། ང་ཚོའི་མིག་གཉིས་མདུན་ལ་ཡོད། ང་ཚོའི་མིག་གཉིས་མདུན་ལ་ཡོད། དེ། སྒོ་ཡི། སྒོ་ཡི། སྒོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་སྒོ་ཡི་རྒྱབ་ལ་དཔེ་ཁུག་བཀལ་འདུག་ཨ་ནི་འདི། ལག་པ། ལག་པ་གཡས་པ། གཡས་པས། གཡས་པས་ཡི་གེ་བྲིས། Good དེ། ལག་པ་གཡོན་མར་ཆུ་ཚོད་དུ་བཏགས། ཆུ་ཚོད་བཏགས། ཡ་ཡ་ད་འདི་རྗེས་ལ་འདི་ཀློག་ཡིན་ད་འདི། ཨོ། དགོང་མོ་ཉི་མར་ཁ་ཕྱོགས་དུས། མདུན་ནི་ནུབ་དང་རྒྱབ་ནི་ཤར། གཡས་ནི་བྱང་དང་གཡོན་ནི་ལྷོ། ང་ཡི་སྡོད་ས་དཀྱིལ་ལ་ཡོད། འདི་ཀློག་ཡིན་ད། ཡག་པོ་བྱས་ནས་ལྟ། ཨོ་འདི་ཡག་པོ་བྱས་ནས་ལྟ། དགོང་མོ་ཉི་མར་ཁ་ཕྱོགས་དུས། མདུན་ནི་ནུབ་དང་རྒྱབ་ནི་ཤར། གཡས་ནི་བྱང་དང་གཡོན་ནི་ལྷོ། ང་ཡི་སྡོད་ས་དཀྱིལ་ལ་ཡོད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་འདི་ཁ་པར་ཁ་རྒྱབ་ཨ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཤིག་ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཡིན་ད། དང་པོ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡག་པོ་བྱས་ནས་ལྟ། དེའི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ་ཟླ་སྒྲོན་ཀློག་བཅུག་ཡིན་ད། ཟླ་སྒྲོན་ཡག་པོ་བྱས་ནས་ལྟ། ཟླ་སྒྲོན་གྱི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་གྱི་རྗེས་ལ་ཚེ་རིང་དཔལ་མོ། ད་གིན་སྔོན་ལ་ཀློག་མེད་མཁན་དེ་ཚོ་ཀློག་བཅུག་ཡིན་ད། དེ་ཡག་པོ་བྱས་ནས་ལྟ། དགོང་མོ་ཉི་མར་ཁ་ཕྱོགས་དུས། མདུན་ནི་ནུབ་དང་རྒྱབ་ནི་ཤར། གཡས་ནི་བྱང་དང་གཡོན་ནི་ལྷོ། ང་ཡི་སྡོད་ས་དཀྱིལ་ལ་ཡོད། ཀརྨ་བརྩོན་འགྲུས་མཐར་ཕྱིན་ཤེས་སོང་། ཤེས་ན་ལག་པ་བརྐྱང་ང་། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། དགོང་མོ་ཉི་མར་ཁ་ཕྱེ་དུས། ཁ་ཕྱོགས་དུས། ཁ་ཕྱོགས་དུས། མདུན་ནས། མདུན་ནས། མདུན་ནས་ནུབ་དང་། རྒྱབ་ནས་ཤར། དཔེ་ཡག་པོ་དེ། གཡས། གཡས་ནི། བྱང་། བྱང་དང་། དང་། གཡོན་ནི་ལྷོ། Good. ང་ཡི། ང་ཡི། སྡོད་ས། སྡོད་ས། དཀྱིལ་ལ་ཡོད། ང་ཡི་སྡོད་ས་དཀྱིལ་ལ་ཡོད། དཔེ་ཡག་པོ། ཡ་དེའི་རྗེས་ལ་ཟླ་སྒྲོན་ཡིན་ད། ཟླ་སྒྲོན། ཟླ་སྒྲོན་ཀློག་ཤེས་སོང་། འདི་ཀློག་ཤེས་སོང་། ཟླ་སྒྲོན་ཀློག་ཤེས་སོང་ཤེས་མ་སོང་། ཟླ་སྒྲོན་ཁ་པར། ཟླ་སྒྲོན། ཟླ་སྒྲོན་གུག་དེ། ཟླ་སྒྲོན་གུག་དེ། རྒན་ལགས་སྐད་གུག་དེ། ཧ་ལོ། ཟླ་སྒྲོན་སྐད་ཆ་བཤད་ད། ཟླ་སྒྲོན་སྐད་གུག་དེ། རྒན་ལགས་སྐད་གུག་དེ། ཟླ་སྒྲོན།